དེ་རིང་ཕྱི་ལོ་2020་ཕྱི་ཟླ་10པ་ཚེས་པ་21། ད་ལྟ་ཉིན་གུང་ཆུ་ཚོད་11དང་ཕྱེད་ཀ། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེང་སང་སྟོན་ཁ་ཤར་འདུག་ཐའེ་ཝན་ལ་གནམ་གཤིས་ཏོག་ཙམ་གྲང་མོ་ཆགས་ཤག་ལམ་ཁ་གཡས་གཡོན་དུ་ཤིང་སྡོང་མང་པོ་ཨ་ནི་ལོ་མ་ལྷུང་བཞིན་འདུག་རྩམ་པ་བཟོ་མཁན་གྱིས་ཕྱགས་མ་བརྒྱབ་ནས་ལྷུང་བའི་ལོ་མ་དུམ་བུ་དུམ་བུ་བཟོས་ནས་ལམ་ཁ་ཟུར་ལ་བཞག་ཡོད། ཨ་ནི་བསྡུས་པའི་ལོ་མ་དེ་སྡོང་རྒན་གྱི་གཟུགས་བརྙན་དང་འདྲ་པོ་འདུག་སྟོན་ཁ་ལ་ཐའེ་ཝན་བྱང་ཕྱོགས་སུ་སྤྱིར་བཏང་ཆར་པ་འབབ་ཀྱི་ཡོད་རེད། ཨ་ནི་ཆར་པ་ཟིམ་ཟིམ་བབས་ནས་ནམ་མཁའི་ཚོན་མདོག་སྤྱིར་བཏང་ཐལ་མདོག་འདྲ་པོ་འདུག་ཨ་ནི་ཐའེ་ཝན་གྱི་ཐང་ལ་ཁ་བ་འབབ་ཀྱི་ཡོད་མ་རེད། ཞིང་ཁ་ཚང་མ་ང་ཏོ་བརྒྱབ་ཚར་ནས་ཨ་ནི་སེར་ཞིང་རིང་བའི་འབྲས་སོ་ལྷག་ཤག་ཞིང་ཁ་ཉེ་འགྲམ་ལ་འགྲོ་ན་ཨ་ནི་འབྲས་སོ་གི་དྲི་ཞིམ་ཡོང་གི་རེད། སྟོན་མཇུག་ལ་ཐའེ་ཝན་གྱི་ལ་ལ་ཁ་བ་འབབ་ཀྱི་ཡོད་རེད། གངས་རིའི་སྒང་ལ་འཛེགས་ན་ཨ་ནི་དཀར་པོའི་ཡུལ་ལྗོངས་མ་གཏོགས་མཐོང་རྒྱུ་མེད་པས་ལྷ་ཡུལ་སླེབས་པ་ནང་བཞིན་ས་ཆ་སྐྱིད་པོ་ཞེ་དྲག་ཞིག་ཡོད་རེད། ཨ་ནི་ཚང་མ་ལ་དུས་ཚོད་ཡོད་ན་ཐའེ་ཝན་ལ་འཆམ་འཆམ་ཕེབས་ཤོག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།